ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་11པའི་ཚེས་16དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་5རེས་གཟའ་ཟླ་བ་རེད། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གུ་ཇི་ར་ཏི་གྲོང་ཁྱེར་ནང་ཡོད་པའི་རྡོ་རྗེ་ཕ་ལམ་ཕྱིར་ཚོང་བཟོ་ལས་ཐེབས་རྩ་ཁང་གིས་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་འདུག། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མི་མང་ཉམ་ཐག་ཚོ་ལ་ཉིན་གསུམ་གྱི་རིང་ལ་སྨན་བཅོས་ཞབས་ཞུ་གི་ལས་གཞི་ཞིག་དབུ་འབྱེད་དང་ཐུགས་སྨོན་གནང་ཡོད་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ལྷན་ཚོགས་ཐེངས་27པ་ཚོགས་འདུག། དེའི་རྗེས་ནས་གོང་ས་མཆོག་གི་སྐུའི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་དང་མཉམ་དུ་གླེང་མོལ་ཞུ་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གཟིགས་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གུ་ཇི་ར་ཏི་སུ་དི་ར་གྲོང་ཁྱེར་ནང་རྟེན་གཞི་བྱས་ཡོད་པའི་ཤ་རི་རམ་ཁི་ཤིན་ཨེག་སི་པོར་ཊི་ཞེས་པའི་རྡོ་རྗེ་ཕ་ལམ་བཟོ་ལས་ཁང་གིས་སྤྱི་ལོ་2015ལོའི་ཕྱི་ཟླ་དང་པོའི་ཚེས་2ཉིན་སན་ཐ་པ་ཨ་ཝར་ཌི་ཞེས་པའི་ཆེ་བསྟོད་གཟེངས་རྟགས་དེ་འབུལ་ལེན་བྱས་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གཟེངས་རྟགས་བཞེས་སའི་ཚོགས་ཁང་ནང་ལ་ཆིབས་བསྒྱུར་གནང་སྐབས། མང་ཚོགས་ཀྱིས་སྤྲོ་སེམས་ཆེན་པོའི་སྒོ་ནས་ཕེབས་བསུ་བྱས་འདུག། མཛད་སྒོའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱུན་དུ་ནས་ང་ཚོ་ཚང་མ་འགྲོ་བ་མི་གཅིག་མཚུངས་ཡིན་པ་ཐུགས་ལ་དྲན་སྐུལ་གནང་ཡོད་པ་དང་། གཟེངས་རྟགས་འདི་བརྒྱུད་ནས་བོད་བྱང་ཤར་ནས་ཡིན་པའི་ཞིང་པའི་བུ་ཞིག་དང་། རྒྱ་གར་གུ་ཇི་ར་ཏི་ནས་ཡིན་པའི་ཞིང་པའི་བུ་གཉིས་བར་འབྲེལ་བ་བྱུང་བ་དང་། སོ་ནམ་ཞིང་ལས་ཀྱི་སྤྱི་ཚོགས་ནང་ཁ་ཟས་ཐོན་སྐྱེད་བྱེད་བཞིན་ཡོད། དེར་བརྟེན་ང་ཚོས་གྲོང་ཁྱེར་ཙམ་མ་ཡིན་པར་གྲོང་གསེབ་ས་ཁུལ་ཁག་ཏུ་ཡང་ཡར་རྒྱས་གཏོང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་བཀའ་སློབ་གནང་འདུག། ཚེས་3ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་ཤི་ར་དི་མངའ་སྡེ་ནས་ན་སིག་གི་གྲོང་ཁྱེར་ནང་ཆིབས་བསྒྱུར་གནང་སྟེ། ཧིན་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་བྱས་པའི་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་གནང་འདུག། ཕྱི་ལོ་2014ལོའི་བོད་ཕྱི་ནང་གཉིས་སུ་བྱུང་བའི་དོན་ཆེན་ཁག་ཅིག་སྟག་ལྷ་རྒྱལ་གྱིས་ཕྱོགས་སྒྲིག་བྱས་པ་ཞིག་གོ་སྒྲིག་བྱས་ཡོད། ཕྱི་ཟླ་12པའི་ཚེས་12ནས་14འི་བར། གོང་ས་མཆོག་གིས་འཛམ་གླིང་ཞི་བདེ་གཟེངས་རྟགས་ལྷན་ཚོགས་ཐེངས་14འི་ཚོགས་མགོན་དུ་ཆིབས་བསྒྱུར་དང་བཀའ་སློབ་སྩལ་འདུག། ཕྱི་ཟླ་12པའི་ཚེས་10ཉིན་བོད་མིའི་སྒྲིག་འཛུགས་ཀྱིས་བཞུགས་སྒར་དུ་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ནས་ལོ་25འཁོར་བའི་དུས་དྲན་སྲུང་བརྩི་བྱས་འདུག། ཕྱི་ཟླ་10པའི་ཚེས་12ནས་15བར་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཏུ་2000གླེང་སྟེགས་ཞེས་པའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ལྷན་ཚོགས་ཐེངས་18པའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཉམ་ཞུགས་དང་གསུང་བཤད་གནང་འདུག། ཕྱི་ཟླ་10པའི་ཚེས་20ཉིན་རྒྱ་གར་དབུས་ནང་སྲིད་ལྷན་ཁང་གིས་2014ལོའི་བཙན་བྱོལ་བོད་མིར་མཐུན་རྐྱེན་སྤྲོད་ཕྱོགས་ཀྱི་སྲིད་ཇུས་ཞེས་པའི་ཡིག་ཆ་ཞིག་གཏན་འབེབས་གནང་འདུག། ཕྱི་ཟླ་9པའི་ཚེས་12ནས་24འི་བར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྟེང་ཤེས་ཡོན་སྲིད་བྱུས་ལག་བསྟར་ཐད་རྟོག་ཞིབ་ཚོགས་ཆུང་ཞིག་བཙུགས་འདུག། ཕྱི་ཟླ་9པའི་ཚེས་2ཉིན་བོད་གཞུང་མང་གཉིས་ཀྱིས་བཞུགས་སྒར་དུ་བཙན་བྱོལ་སྤྱི་ཚོགས་སུ་དམངས་གཙོའི་ལམ་སྲོལ་དར་ནས་ལོ་54འཁོར་བའི་དུས་དྲན་སྲུང་བརྩི་བྱས་འདུག། ཕྱི་ཟླ་7པའི་ཚེས་3ནས་14ཉིན་བར་གོང་ས་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་33པ་གནང་འདུག། ཕྱི་ཟླ་8པའི་ཚེས་11ཉིན་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པའི་སྟེང་ས་གནས་ཁག་བརྒྱད་ལ་གཞོན་ལྷན་གྱི་སྒྲིག་ཁོངས་ནས་ཕུལ་བ་རེད། ཕྱི་ཟླ་3པའི་ཚེས་24ཉིན་རྒྱ་གར་གྱི་བྷི་ཨར་ཊི་ཨའི་ཞེས་པའི་ཐེབས་རྩ་ཁང་གིས་ཐེངས་13པའི་རླབས་ཆེན་བུད་མེད་ཀྱི་གཟེངས་རྟགས་དེ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་གིས་གཙོས་རྒྱ་གར་གྱི་བུད་མེད་བྱས་རྗེས་ཅན་11ལ་ཕུལ་བ་རེད། 2014ལོར་བོད་ནང་དུ་སེར་སྐྱ་ཕོ་མོ་11གིས་བོད་དོན་ཆེད་རང་ལུས་མེར་བསྲེགས་པ་རེད། ཚེས་5ཉིན་བཞུགས་སྒར་རྡ་རམ་ས་ལ་རུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ལྷན་ཚོགས་ཐེངས་27པ་དབུ་འཛུགས་གནང་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ཚོགས་འདུ་ཐེངས་ལྔ་ཚོགས་ཡོད་ཅིང་། ཉིན་གྲངས་གཉིས་ཀྱི་རིང་འཚོགས་རྒྱུའི་ལྷན་ཚོགས་དེའི་སྐབས། ད་ལྟའི་བོད་དང་རྒྱ་ནག་ནང་གི་གནས་སྟངས་སྐོར་ལ་གཞིགས་ནས། འབྲེལ་མོལ་བསྐྱར་གསོའི་ཐད་ལ་བསྐྱར་ཞིབ་གནང་རྒྱུ་ཡིན་འདུག། ན་ནིང་ཕྱི་ཟླ་9པའི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བོད་རྒྱའི་འབྲེལ་ལམ་སྐོར་ལ་དྲི་བ་འདྲི་སྐབས། ཁོང་གིས་2009གི་ལོ་བོད་རྒྱའི་གྲོས་མོལ་མཚམས་བཞག་པ་ནས་བཟུང་། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཚོང་བ་དང་ཤེས་ཡོན་ཅན་ཁག་ཅིག་ལ་འབྲེལ་བ་བྱེད་བཞིན་ཡོད་པ་མ་གཏོགས། གཞུང་འབྲེལ་གྱི་འབྲེལ་བ་མེད་ཚུལ་འགྲེལ་བརྗོད་གནང་ཡོད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཕེབས་ནས། བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རིམ་དང་འབྲེལ་བའི་གསུང་བཤད་གནང་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་འདིའི་ཚེས་2ནས་9བར་རྡ་ཤོད་བོད་ཁྱིམ་ཚོགས་ཁང་ནང་རྒྱ་གར་དང་བལ་ཡུལ་གྱི་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་302ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐེངས་གཉིས་པ་དེ་འཚོགས་བཞིན་པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་གསུང་བཤད་གནང་ཡོད་ཅིང་། ཁོང་གིས་1960་ལོའི་སྤྱི་ཟླ་9་པའི་ཚེས་2་ཉིན་བོད་མི་མང་སྤྱི་འཐུས་སྐབས་དང་པོའི་དམ་བཅའ་ཕུལ་ཡོད་ཅིང་། 1961་ལོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་སྙིང་བསྡུས་ཤིག་བཟོས་གནང་ནས། མང་ཚོགས་ཁྲོད་བཀྲམ་ནས་མཁས་དབང་ཚོའི་བསམ་ཚུལ་བསྡུ་ལེན་གནང་བ་སོགས་དགོངས་པ་ཧ་ཅང་མྱུར་བོ་ཞིག་བཞེས་ཡོད། 1963་ལོའི་སྤྱི་ཟླ་3་པའི་ཚེས་10་སྟེ་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྩ་ཁྲིམས་གསལ་བསྒྲགས་གནང་ཡོད། 1960་ནས་66་ལོ་བར་སྤྱི་འཐུས་ཀྱི་ལས་ཁུངས་ཤིག་མེད་པར་ལྷན་ཁང་ཁག་ནང་བཞག་ཡོད། སྐབས་དེར་བཙན་བྱོལ་བོད་མིའི་གནས་སྟངས་སྐྱོ་བོ་ཡོད་ཀྱང་། རིམ་བཞིན་ཡར་རྒྱས་བཏང་བ་ཞིག་ཡིན་སྐོར་དང་། ཡང་སྤྱི་འཐུས་ཚོགས་གཙོས་མུ་མཐུད་གསུངས་དོན། ད་ངས་ནམ་རྒྱུན་དམངས་གཙོའི་འཕེལ་རིམ་འགྲེལ་བཤད་རྒྱག་པའི་སྐབས་ལ། ངས་རིམ་པ་གསུམ་འདྲ་བོ་ཞིག་ངས་དམངས་གཙོའི་འཕེལ་རིམ་དེ་རིམ་པ་གསུམ་དུ་དབྱེ་བ་ཕྱེ་གི་ཡོད། གཅིག་ནི་1960་ནས་1990་ལོ་བར་རེད། དུས་དེར་ང་ཚོའི་མི་མང་ལ་དམངས་གཙོའི་གོ་རྟོགས་དང་ཤེས་ཡོན་ཞན་པའི་དབང་གིས་སྐུ་མདུན་གྱི་ཐུགས་རེ་ཇི་བཞིན་སྒྲུབ་ཐུབ་མེད། བར་སྐབས་སྤྱི་འཐུས་ནང་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲའང་བྱུང་ཡོད་པས། གོང་ས་མཆོག་ཐུགས་ཡིད་མ་ཚིམ་པ་བྱུང་ཡོད་ལ། དམངས་གཙོའི་འཕེལ་རིམ་ཐོག་འགྱུར་བ་ཆེ་ཙམ་གཏོང་དགོས་པའི་བཀའ་ཕེབས་ཡོད་ཅིང་། 2001་ལོ་ནས་བཟུང་བཀའ་བློན་ཁྲི་པ་མི་མང་གིས་འདེམས་འགོ་བཙུགས་ཡོད་པ་དང་། 2011་ལོར་གོང་ས་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་གཉིས་ཀ་རྩིས་སྤྲོད་གནང་བ་སོགས་སྤྱི་འཐུས་ཚོགས་གཙོས་ངོ་སྤྲོད་གནང་འདུག། གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཁབ་ཁག་མི་འདྲ་བ་ནས་དད་ལྡན་པ་མི་མང་12000་ལྷག་འཛམ་གླིང་ཞི་བདེའི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་32་པའི་ཐོག་མཉམ་ཞུགས་གནང་ཡོད་ཅིང་། སྐབས་དེ་དང་བསྟུན་ནས་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཕྱི་ཟླ་དང་པོའི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་སྨན་བཅོས་རོགས་རམ་གྱི་ལས་གཞི་ཞིག་དབུ་འཛུགས་གནང་ཡོད་པ་དང་། སྨན་བཅོས་རོགས་རམ་གྱི་ལས་གཞི་དེའི་ནང་ཁོག་ནད་དང་བུད་མེད་ཀྱི་ན་ཚ། པགས་ནད་སོགས་ལ་སྨན་པ་དང་ཆེད་ལས་པ་བཅས་ཀྱིས་ཉིན་དང་པོ་དེ་ནད་པ་ཁྱོན་800་ལྷག་ལ་བརྟག་དཔྱད་དང་སྨན་བཅོས་བྱས་ཡོད་པ་རེད། བཀའ་བརྒྱུད་རྒྱལ་སྤྱིའི་སྨོན་ལམ་དགེ་རྩ་དེ་ནི་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་Max India Foundation་ཞེས་པ་གཉིས་ཀྱིས་ཟུང་འབྲེལ་གྱིས་2004་གི་ལོ་གསར་འཛུགས་བྱས་པ་ཞིག་རེད་འདུག། རྒྱ་གར་རྡ་རམ་ས་ལ་རུ་བོད་ཀྱི་གསོ་བ་རིག་པའི་སྲིད་བྱུས་དང་མ་འོངས་པའི་ལས་དོན་བྱེད་ཕྱོགས་སྐོར་ལ་དམིགས་བསལ་གྱི་ཚོགས་འདུ་ཞིག་ཚོགས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་གྱིས་བཏང་བ་ཞིག་ཡོད། 2015་ཟླ་བ་དང་པོའི་ཚེས་5་དང་6་ཉིན་གཉིས་ཀྱི་རིང་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་གནས་ཡུལ་རྒྱ་གར་ནང་བོད་ཀྱི་གསོ་བ་རིག་པའི་སྲིད་བྱུས་དང་མ་འོངས་ལས་དོན་བྱེད་ཕྱོགས་སྐོར་དང་འབྲེལ་བའི་དམིགས་བསལ་ཚོགས་འདུ་ཞིག་ཚོགས་གནང་སོང་། ཚོགས་འདུའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་གྲ་ཉིད་ཚེ་རྒྱལ་ལགས་དང་དམིགས་བསལ་སྐུ་མགྲོན་སྤྱི་འཐུས་རྒྱ་རིགས་ཐར་ལགས། དམིགས་བསལ་སྐུ་མགྲོན་རྒྱ་གར་དབུས་གཞུང་གི་གསོ་བ་རིག་པའི་སྐུ་ཚབ་ཚོགས་མི་སྨན་རམས་པ་འཕྲིན་ལས་དབྱངས་འབྱོར་ལགས། གཞན་ཡང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ངོ་ཚབ་སྤྱི་འཐུས་སྨན་པ་མཁྱེན་རབ་ལགས། སྐུ་བཅར་སྨན་ཞབས་པ་སྨན་པ་རྟ་མགྲིན་ལགས། སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་རྒྱུན་ལས་རྣམ་པས་དབུས་ཕྱོགས་མཐའ་ཁག་ནས་ཕེབས་པའི་སྨན་པ་བཅས་ལྷན་འཛོམས་ཡོད་པའི་ཐོག་སྨན་པའི་ལྷན་ཚོགས་ཀྱི་དྲུང་ཆེས་ལོ་འཁོར་གཅིག་གི་ལས་བསྡོམས་སྙན་སྒྲོན་གནང་སོང་བ་དང་། སྐུ་མགྲོན་གཙོ་བོ་མཆོག་ནས་གཡུ་ཐོག་སྙིང་ཐིག་སྨན་སྦྱོར་ཁང་གི་དེབ་སྐྱེལ་ལག་འཁྱེར་གནང་གྲུབ་བསྟུན་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ངག་དབང་བཟོད་པ་ལགས་ཀྱིས་ཚོགས་འདུ་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་བའི་ནང་དུ། སྨན་པའི་ལྷན་ཚོགས་འདི་བཞིན་ཚོགས་པ་སྐྱིད་སྡུག་གཞན་དང་མི་འདྲ་བར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་18་འོག་2004་ལོར་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དེའི་དམིགས་ཡུལ་དེ་ཡང་བོད་ཀྱི་གསོ་བ་རིག་པའི་རིག་གཞུང་འདིའི་སྤུས་ཚད་སྟངས་འཛིན་བྱེད་རྒྱུའི་ཆེད་དུ་ཡིན་ཅིང་། ད་བར་ལས་དོན་གང་འཚམ་བསྒྲུབས་ཡོད་པ་དང་། ད་རེས་དམིགས་བསལ་ཚོགས་འདུ་འདི་སྐོང་ཚོགས་གནང་དགོས་དོན་དེ་ཡང་རྒྱ་གར་གཞུང་ནས་གསོ་བ་རིག་པ་ངོས་ལེན་གནང་བའི་རྗེས་བོད་ཀྱི་གསོ་བ་རིག་པའི་སྲིད་བྱུས་དང་ཡང་སྒོས་སྨན་པའི་ལྷན་ཚོགས་ཀྱི་མ་འོངས་གནས་སྟངས་དང་ལས་དོན་བྱེད་ཕྱོགས་ཐོག་གྲོས་བསྡུར་གནང་རྒྱུ་ཡིན་ཅེས་གསུངས་གནང་སོང་། ད་ང་ཚོའི་གསོ་བ་རིག་པ་དེ་རྒྱ་གར་ནང་ལ་དངོས་གནས་ཀྱི་ད་ཁྲིམས་ཐོག་ནས་ལག་ལེན་བསྟར་ཡས་ལ་དང་པོ་ལ་ད་གསོ་བ་རིག་པ་ཁོ་རང་སློབ་སྦྱོང་ག་འདྲ་བྱེད་ཀྱི་རེད། དེ་ལ་སྒྲིག་གཞི་ག་རེ་ག་རེ་དགོས་རེད། སློབ་ཚན་སློབ་སྦྱོང་བྱེད་ག་རེ་ག་རེ་ཡོད་རེད། ད་ལྟ་ང་ཚོས་ཀྱི་སློབ་སྦྱོང་གནང་བཞིན་པའི་གི་བཀའ་བཅུ་པ་ལ་སོགས་པའི་སྒྲིག་གཞི་ནང་བཞིན་བྱས་རྗེས་ཁོང་ཚོ་མ་གི་གཏན་འབེབས་ཞུ་དགོས་རེད། གཏན་འབེབས་ཞུ་སྟངས་དེ་ཡང་ཁྲིམས་དང་སྒྲིག་གཞི་དེ་ཁོང་ཚོའི་གི་ཁྲིམས་ནང་ལོགས་ལ་འཛུལ་དགོས་རེད། དེ་ནས་དམིགས་བསལ་སྐུ་མགྲོན་སྨན་རྩིས་ཁང་གི་འགན་འཛིན་སྐུ་ཚབ་སྤྱི་འཐུས་སྨན་པ་མཁྱེན་རབ་ལགས་ཀྱིས་འགན་འཛིན་མཆོག་གི་གསུང་བཤད་སྙན་སྒྲོན་གནང་བའི་ནང་དུ། རྒྱ་གར་གཞུང་གི་ཨ་ཡུཤ་ཟེར་བ་དེ་བོད་ཀྱི་གསོ་བ་རིག་པར་གོ་མ་ཐུབ་པ་དང་། ཕུགས་རྒྱང་རིང་པོར་བསམ་བློ་བཏང་མ་ཐུབ་མཁན་འགའ་རེས་འདི་གོ་ཐུབ་པའི་འགྲེལ་བཤད་བརྒྱབ་སྲིད་སྟབས། འདིའི་ཐོག་ཡིད་གཟབ་དགོས་པ་སོགས་དང་འབྲེལ་བའི་འབོད་སྐུལ་གནང་དོན་ལ། སྨན་རྩིས་ཁང་གི་མཐོ་སློབ་དང་སྨན་སྦྱོར་ཐད་སྨན་པའི་ལྷན་ཚོགས་ནས་སྨན་རྩིས་ཁང་ལ་འབྲེལ་བསྡུར་མེད་པ། རྒྱ་གར་འབྲེལ་ཡོད་ཁག་ལ་གང་བྱུང་ཡིག་ཆ་འབུལ་ཐུབ་མེད་པ་དགོས་སྐོར་གསལ་བོ་ཞུས་ཡོད། ཡང་དམིགས་བསལ་སྐུ་མགྲོན་སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་རྒྱ་རིགས་ཐར་ལགས་ཀྱིས་ཚོགས་འདུ་དང་འབྲེལ་བའི་གསུང་བཤད་གནང་དོན་ལ། བོད་ཀྱི་ནང་ཆོས་འདི་དང་ཨ་ནི་བོད་ཀྱི་གསོ་བ་རིག་པ་འདི་གཉིས་ཧ་ཅང་གི་ད་མི་རིགས་འདི་ཉམ་ང་ཉག་ཕྲ་ཡི་དུས་སྐབས་འདི་ལ་མི་རིགས་ཀྱི་ཨ་ནི་ཅིག་གོ་སྲོལ་རྒྱུན་རང་བཞིན་གྱི་སྒང་ནས་མི་རིགས་ཀྱི་ངོ་བོ་མཚོན་བྱེད་དང་ཨ་ནི་མི་རིགས་ཀྱི་ཅིག་འདུ་ཤེས་གྲུབ་ཅིག་དང་འདི་འདྲའི་གི་འགྱུར་དང་མ་འདྲ་བའི་རིག་གཞུང་ཅིག་ཆགས་བསྡད་པ་རེད། དེ་ནས་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་གྲ་ཉིད་ཚེ་རྒྱལ་ལགས་ཀྱིས་སྨན་པའི་ལྷན་ཚོགས་བཙུགས་དགོས་པའི་ཐོག་མའི་དམིགས་ཡུལ་སེམས་བཅངས་ཐོག་ཚང་མར་འགན་ཡོད་པའི་སྐོར་ལ་གསུང་བཤད་གནང་སོང་། ཨ་ནི་འདིའི་སྒང་ལ་ཡ་ད་འཛིན་སྐྱོང་གི་ངོས་ནས་ཅིག་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་ ད་མཐོ་ས་ནས་ཞུས་པ་ཡིན་ན་བཀའ་ཤག་ཨ་ནི་ཅིག་ཁྲིམས་བཟོ་ལྷན་ཁང་། ད་ང་ཚོ་བོད་མི་སྤྱི་བོ་གནམ་བསྟན་གྱི་རིག་གཞུང་ཅིག་དང་འབྲེལ་བ་ཆགས་ཡོང་དུས་ཙམ་པ་ཚང་མས་ཀྱི་ཧ་རུ་བ་རུ་གནང་དགོས་ཡ་གི་འགན་དེ་ཆ་ཚང་ལ་ཡོད་རེད། ད་དེ་སྨན་པའི་ལྷན་ཚོགས་ཀྱི་འགན་རེད་ཟེར་བྱས་བཞག་ཐབས་མེད་པའི་གི་གནས་སྟངས་དེ་ཁོ་ཡིན་པ་དེ་གསལ་བོ་རེད། ཚོགས་འདུ་ཉིན་གཉིས་པའི་ཐོག་རྒྱ་གར་དབུས་སྨན་གྱི་ལྷན་ཚོགས་སུ་འབུལ་རྒྱུའི་གསོ་རིག་སྨན་པ་དཀའ་བཅུ་པའི་རྩ་འཛིན་སྒྲིག་གཞི་རགས་ཟིན་ལ་བསྐྱར་ཞིབ་གྲོས་བསྡུར་དང་། རྒྱ་གར་གཞུང་ལ་འབུལ་རྒྱུའི་གསོ་རིག་སློབ་གཉེར་ཁང་གི་ཉུང་མཐའི་ཆ་རྐྱེན་གྱི་སྒྲིག་གཞི་རགས་ཟིན་ཐོག་བསྐྱར་ཞིབ་གྲོས་བསྡུར་གནང་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་བོད་ནང་འབྲོག་པ་གྲོང་སྡེ་ཅན་དུ་བསྒྱུར་བ་ཟེར་བའི་ལས་གཞི་སྤེལ་བའི་སྐབས། ལས་བྱེད་པས་འབྲོག་པ་གནས་སྤོར་གྱི་ལས་གཞིའི་མ་དངུལ་ལྐོག་ཟ་བྱས་ནས། ད་ཆ་ས་གནས་འབྲོག་པ་མང་ཚོགས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། དཀར་མཛེས་ཁུལ་གསེར་རྟ་ས་ཁུལ་དུ། དེ་སྔ་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་འགྲོ་གྲོན་བཏང་ནས། འབྲོག་པ་གྲོང་སྡེ་ཅན་དུ་བསྒྱུར་བ་ཟེར་བའི་ལས་གཞི་སྤེལ་བའི་སྐབས་སུ། འབྲེལ་ཡོད་མི་སྣས་དངུལ་དངོས་ལྐོག་ཟ་བྱས་པའི་གནད་དོན་མང་བོ་ཐོན་ནས། ས་གནས་མང་ཚོགས་ལ་སྡོད་ཁང་མེད་པ་དང་། ལས་ཀ་མེད་པ་སོགས་ཀྱི་དཀའ་ངལ་འཕྲད་དེ། ས་གནས་མང་ཚོགས་ཀྱིས་ཁོང་ཚོར་དྲང་བདེན་གྱི་ཐག་གཅོད་བྱེད་དགོས་པའི་འབོད་སྐུལ་རིམ་པ་བྱས་ཡོད་ན་ཡང་། ཁ་ཡ་བྱེད་མཁན་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར། ས་གནས་ནས་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལྟ་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་ཡིན། ད་ལོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྤེལ་བའི་ལོ་སར་ཤིས་ཚིག་དང་། ཕྱི་ལོ་1990ལོ་ཅེ་ཁོ་སི་ལོ་ཝ་ཁའི་སྲིད་འཛིན་ཧ་ཝེལ་མཆོག་གིས་ལོ་སར་གྱི་ཤིས་ཚིག་གཉིས་མཚུངས་བསྡུར་བྱས་ནས། སྟག་ལྷ་རྒྱལ་གྱིས་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། རྒྱལ་ཁབ་མང་བོ་ཞིག་གི་ཆེས་མཐོའི་དབུ་ཁྲིད་ལ་ལོ་རྙིང་བ་མཆོད་ལས་སྐྱེལ་མ་དང་ལོ་གསར་བ་བསུ་བའི་བསུ་མའི་མཚམས་སུ། ལོ་རྙིང་བར་ཕྱི་མིག་དང་ལོ་གསར་བར་ཤིས་ཚིག་སྤེལ་སྲོལ་ཡོད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཀྱང་ལོ་གསར་གནམ་གང་གི་དགོང་མོར་ལོ་གསར་གཏམ་བཤད་གནང་ཡོད་པ་དང་། སྲིད་འཛིན་ཞི་ཅིན་ཕིང་གིས་2014ལོར་ཕྱི་མིག་སྐབས། ང་ཚོས་བློ་བརྟན་འགྱུར་མེད་ངང་བཅོས་བསྒྱུར་ལ་སྐུལ་འདེད་གནང་ནས། གཡུར་དུ་ཟ་བའི་གྲུབ་འབྲས་རླབས་པོ་ཆེ་བླངས་ཡོད་ལ། བཅོས་བསྒྱུར་ཐབས་ཤེས་ཀྱང་རབ་དང་རིམ་པ་ཞིག་བཏོན་ཡོད། བཅོས་བསྒྱུར་བྱེད་ཐབས་མང་ཆེ་བ་མི་དམངས་ཀྱི་ཁེ་ཕན་ལ་འབྲེལ་བ་དམ་པོ་ཡོད་ཅེས་དང་། ཡང་ཁོང་གིས། འདས་པའི་ལོ་དེའི་ནང་ང་ཚོས་ནུས་ཤུགས་གང་ཡོད་ཀྱིས་ཀུན་སྤྱོད་སླར་གསོ་དང་སྒྲིག་ཁྲིམས་ལ་དག་ཐེར། གནད་འགག་དེ་རྣམ་པ་རིང་ལུགས་དང་དཔོན་ངན་རིང་ལུགས། ལོངས་སྤྱོད་དགའ་སྐྱིད་རིང་ལུགས། བག་མེད་ཆུད་ཟོས་རིང་ལུགས་ལ་རྡུང་རྡེག་བྱས་པའི་གནས་སྟངས་ལ་འཕེལ་རྒྱས་གང་འཚམ་བྱུང་ཞེས་བརྗོད་འདུག་ཡང་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་ཐད། ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གི་རལ་གྲི་དགུང་ལ་འཕྱར་ནས། སྒྲིག་ཁྲིམས་ཀྱི་སྲན་མའི་ཁ་དམ་པོར་བསྡམས་ནས། རྒྱ་ནག་དམར་ཤོག་ཚོགས་པས་དབུ་ཁྲིད་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཏུ། ལྐོག་ཟ་རུལ་སུངས་པ་གཅིག་ཤེས་ན་གཅིག་དང་གཉིས་ཤེས་ན་གཉིས་ལ་བརྟག་དཔྱད་ཐག་གཅོད་བྱེད་རྒྱུ་ཡིན་ཞེས་ཆོད་སེམས་ནན་བརྗོད་བྱས་འདུག་དེ་མིན་ཞི་ཅིན་ཕིང་གིས་ད་ལྟའི་རྒྱ་ནག་སྤྱི་ཚོགས་སུ་དར་ཁྱབ་ཆེ་བའི་ཚིག་འགའ་བཀོལ་ནས་གསུངས་རྒྱུར། 工作，我们的各级干部也是蛮拼的。当然，没有人民支持，这些工作是难以做好的。我要为我们伟大的人民点赞。 རིམ་པ་སོ་སོའི་ལས་བྱེད་པས་ཧུར་ཐག་འབད་ཐག་གནང་ཡོད། ཡིན་ན་ཡང་རྒྱ་ཆེའི་མི་དམངས་ཀྱི་རྒྱབ་སྐྱོར་མེད་པར་ལས་དོན་དེ་དག་འགྲུབ་ག་ལ་ནུས། དེ་བས་ངས་རླབས་ཆེན་གྱི་མི་དམངས་ལ་བསྟོད་ཅིག་རྒྱག་གི་ཡིན་ཞེས་གསུངས་འདུག་ཕྱི་ལོ་2015ལོའི་ལོ་སར་སྔ་ནུབ་ཏུ་རྒྱ་ནག་གི་དྲ་དམངས་མང་བོ་ཞིག་གིས་ཅེ་ཁི་སི་ལོ་ཧྥ་ཁི་ཡའི་སྲིད་འཛིན་དམ་པ་ཝ་ཁི་ལ་ཝ་ཧ་ཝེལ་ལགས་ཀྱི་ཕྱི་ལོ་1990ཐམ་པ་ལོའི་ལོ་སར་ཤིས་ཚིག་ལ་ཕྱིར་དྲན་གནང་ཡོད་པ་དང་། སྐབས་དེར་ཁོང་གིས་ཤིས་ཚིག་ནང་། ཆེས་ཐབས་སྡུག་ཅིག་ནི་ང་ཚོ་ཚང་མ་ཀུན་སྤྱོད་ལ་འབག་བསླད་ཐེབས་པའི་ཁོར་ཡུག་ཅིག་ཏུ་འཚོ་གནས་བྱས་ཡོད་པས། ང་ཚོ་ཚང་མ་ཀུན་སྤྱོད་ཀྱི་ནད་པ་ཡིན། རྒྱུ་མཚན་ནི་ཁ་ཞེ་མི་མཐུན་པ་ང་ཚོའི་གོམས་འདྲིས་སུ་གྱུར་ཡོད་ལ། ང་ཚོ་སུ་གང་ལའང་ཡིད་ཆེས་མི་བྱེད་རྒྱུར་ལོབས་ཡོད་ལ། གཅིག་གིས་གཅིག་ལ་དགག་པ་རྒྱག་རྒྱུར་ཡང་གོམས་ཡོད་ལ། མི་ཚང་མ་དབང་ཆ་གཅིག་སྡུད་རིང་ལུགས་ཀྱི་ལམ་སྲོལ་ལ་གོམས་པའི་དབང་གིས། དེ་ནི་བསྒྱུར་མི་རུང་བའི་དངོས་ཡོད་གནས་ཚུལ་ཞིག་གི་ཚུལ་དུ་བཞག་ནས་ངོས་ལེན་བྱས་ཡོད་ལ། དེའི་ཕྱིར་ཁོང་ཚོར་རྒྱབ་སྐྱོར་བྱས་སྟབས་ཁོང་ཚོ་དུས་གཏན་དུ་གནས་ཐུབ་པ་རེད་ཅེས་དང་། ཡང་ཧ་ཝེལ་མཆོག་གིས། ང་ཚོ་ཚང་མས་དབང་ཆ་གཅིག་སྡུད་རིང་ལུགས་ཀྱི་འཕྲུལ་འཁོར་འདི་མུ་མཐུད་ནས་འཁོར་སྐྱོད་བྱས་པར་འགན་འཁུར་དགོས། ང་ཚོའི་ཁྲོད་ལ་རྫིང་ལུད་ཁོ་ན་ཞིག་ཡོད་མི་སྲིད་ལ། ང་ཚོའང་ཁོང་ཚོའི་ངན་གྲོགས་ཡིན་ཞེས་གསུངས་འདུག་སྐུ་ཞབས་ཧ་ཝེལ་མཆོག་གིས་མི་མང་། ཁྱེད་ཚོའི་གཞུང་ཁྱེད་ཚོར་ཕྱིར་སྤྲད་པ་ཡིན་ཞེས་པའི་ཚིག་དེས་ལོ་སར་གཏམ་བཤད་མཇུག་བསྡུས་ཡོད་པ་རེད། ཡིན་ན་ཡང་རྒྱ་རིགས་མི་མང་། བོད་མི་མང་། ཁྱེད་ཚོའི་གཞུང་དེ་དུས་ནམ་ཞིག་ལ་ཕྱིར་ཁྱེད་རང་ཚོར་སྤྲོད་རྒྱུ་ཡིན་པར་གདེང་ཚོད་ཡོད་དམ། རྒྱ་ནག་དབུས་གཞུང་ཁྱབ་ཁོངས་ཀྱི་ཚོང་དོན་ལས་ཁག་72ཙམ་གྱི་འགན་འཛིན་གྱི་གླ་ཕོགས་མར་གཅོག་རྒྱུ་ཡིན་འདུག་དེ་ཡང་རྒྱ་ནག་དབུས་གཞུང་གི་ཁོངས་གཏོགས་ཚོང་དོན་ལས་ཁང་། རྒྱ་ནག་དབུས་རྡོ་སྣུམ་ལས་ཁང་དང་རྒྱ་ནག་འཕྲིན་གཏོང་ལས་ཁུངས་སོགས་ཚོང་ལས་ལས་ཁང་53དང་། དེ་བཞིན་མ་རྐང་དང་མེ་འཁོར་འགྲིམ་འགྲུལ་སོགས་ལས་ཁང་། ཁེ་ལས་19བཅས་ཀྱི་འགོ་ཁྲིད་ཚོའི་གླ་ཕོགས་ཕྱི་ཟླ་དང་པོའི་ཚེས་1ནས་བཟུང་མར་གཅོག་རྒྱུ་ཡིན་ཞིང་། གནས་ཚུལ་ནང་བཀོད་པ་ལྟར་ན། བཅོས་བསྒྱུར་གྱི་འཆར་གཞིའི་ནང་དབུས་གཞུང་གི་ཚོང་དོན་ལས་ཁང་དེ་དག་གི་འགན་འཛིན་ཚོའི་གླ་ཕོགས། ཚོང་དོན་ལས་ཁང་གི་ལས་བྱེད་ཚོའི་ཆ་སྙོམས་ཀྱི་གླ་ཕོགས་ལས་ལྡབ་བརྒྱད་ལས་མང་མི་ཆོག་པ་མ་ཟད། འགོ་ཁྲིད་དེ་ཚོས་རང་ཉིད་ཀྱི་གླ་ཕོགས་ཕྱིར་བསྒྲགས་བྱེད་དགོས་ཡོད་པ་རེད་འདུག། རྣམ་པ་ཚོས་དེ་རིང་གི་གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། དེ་རིང་གི་དམིགས་བསལ་བཅར་འདྲིའི་ལེ་ཚན་ནང་འདི་གའི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ཀྱིས་གོང་ས་མཆོག་གི་སྐུའི་གསུང་སྒྱུར་བ་ཐུབ་བསྟན་སྦྱིན་པ་ལགས་ལ་བཅར་འདྲི་གནང་བ་ཞིག་བཀོད་སྒྲིག་བྱས་ཡོད། ད་ནས་ཇམ་ལགས་བཀྲ་ཤིས་བདེ་ལེགས། ད་རེས་སྐུ་མདུན་ཝན་ཀུ་ཝར་ལ་ཡ་ཆིབས་བསྒྱུར་གནང་བྱས་ནས་ཉི་མ་གསུམ་ནང་ལ་ཡ་དངོས་གནས་སློབ་གྲྭ་ཆེ་ཁག་མང་པོ་ཅིག་ལ་ཆིབས་བསྒྱུར་གནང་། འདི་བ་གི་གཞོན་སྐྱེས་མང་པོ་ཅིག་ལ་ཡ་ཅིག་གི་ནང་སེམས་དེ་བཟང་པོ་ཆུང་དུས་ནས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་གི་འདུག་བཀའ་སློབ་གནང་བྱས་ཚང་མའི་སེམས་ལ་ཡ་འཇུག་པོ་ཞེ་པོ་ཅིག་བྱུང་བ་ཅིག་མཐོང་ཡ་འདུག་ལ། ཨ་ནི་ཤེས་ཡོན་སློབ་གསོའི་གི་ནང་ལ་ཡ་ཕྱག་ལས་གནང་མཁན་གྱི་ཨ་ནི་ཅིག་ད་ཤེས་ལྡན་མི་སྣ་རེད། མཁས་དབང་རེད། འདི་ཚོས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ལ་ཡ་ཆ་འཇོག་ཆེན་པོ་ཞུ་གི་འདུག་ཨ། དེ་འདྲ་ཡིན་དུས་ད་དེ་ཁོ་རང་ཚོའི་གི་དུ་བ་ཅིག་གི་སློབ་ཚན་གྱི་ཆ་ཤས་ནང་ལ་བཅུག་གནང་ཡ་ཅིག་གི་ཐབས་ཤེས་ཅིག་གནང་དགོས་ས་དེ་ག་འདྲ་ཡིན་ན། ལོ་10འི་གོང་ལ་སྐུ་མདུན་དེ་ཆིབས་བསྒྱུར་གནང་རྗེས་འདི་ཚོའི་ཐོག་ལ་ཡང་བཀའ་སློབ་ཤུགས་ཆེན་པོ་གནང་པ་ཡིན་ཙང་། ཝན་ཁུ་ཝར་གྱི་ཨ་ནི་བྷི་རི་ཊིཤ་ཀོ་ལམ་བི་ཡ་གི་མངའ་སྡེ་སྤྱི་དང་ལྷག་པར་དུ་ཝན་ཁུ་ཝར་ས་གནས་ཀྱི་གྲོང་སྡེ་རང་གི་ཐོག་ནས་ཨ་ནི་དེ་ཝན་ཁུ་ཝར་ས་ཁུལ་གྱི་སློབ་གྲྭ་ཚང་མའི་ནང་ལོགས་ལ་ཡང་ཨ་ནི་གང་ལྟར་ཅིག་སོ་ཤལ་ཨི་མོ་ཤི་ནལ་ལབ་བྱས་གང་ལྟར་ཅིག་མི་ཕན་ཚུན་གྱི་འབྲེལ་བའི་སྐོར་དང་ཨ་ནི་སོ་སོའི་ཚོར་མྱོང་དང་དེ་ཚོ་སྟངས་འཛིན་བྱེད་སྟངས་དང་དེ་ཚོའི་སྐོར་ལ་ཡང་། གང་ལྟར་སྐུ་མདུན་གྱིས་བཀའ་གནང་པ་ནང་བཞིན་གྱི་དེ་འདྲའི་ཅིག་གི་ལག་ལེན་བསྟར་ཐུབ་པ་བྱེད་ཀྱི་ཡིན་ཟེར་ཅིག་ཁོ་རང་ཚོས་སེམས་ཁུར་འཁྱེར། ད་དེ་ནི་ཏཱ་ལའི་བླ་མའི་སེན་ཊར་ཡོད་རེད་བ། དེ་སེན་ཊར་གྱི་རྐང་རིང་པོ་དེ་ཤུགས་བརྒྱབ། ཨ་ནི་ས་གནས་ཀྱི་གཞུང་གི་ད་ནི་ཤེས་ཡོན་གྱི་སྡེ་ཚན་གྱི་ཐོག་ནས་གང་ལྟར་ད་ཤེས་ཡོན་ལྷན་ཁང་རང་ནས་འགན་འཁྱེར་བྱས། ད་ལོ་10འི་རིང་ག་ལ་ཨ་ནི་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་ད་གང་ལྟར་ད་ད་ལྟའི་ཆར་ཆ་བཞག་པ་ན་གལ་སྲིད་བརྒྱ་ཆ་ད་ནི་བྷི་རི་ཊིཤ་ཀོ་ལམ་བི་ཡ་ས་ཁུལ་གྱི་སློབ་གྲྭ་90%ཙམ་ནང་ལ་ཟེར་གྱི་འདུག་བ། 90%ཙམ་ནང་ལོགས་ལ་ཡ་ཨ་ནི་འདིའི་སློབ་ཚན་དེ་ད་འགོ་བཙུགས་བྱས། འགོ་བཙུགས་ད་ད་ལན་དེའི་ཆིབས་བསྒྱུར་སྐབས་ལ་ཡ་ཐུན་མོང་མ་ཡིན་པ་ག་རེ་ཞུས་སོང་ཟེར་ལབ་ཡིན་ན། ད་ཁོ་ཚོ་འདིའི་སློབ་གྲྭ་ཁག་ལ་ཡ་སློབ་སྦྱོང་ལ་ཡ་འགོ་བཙུགས་པ་ཙམ་དུ་མ་ཚད་པའི་ཨ་ནི། བསླབ་པའི་ཐོག་ནས་ཕན་ཐོགས་ག་རེ་ཡོང་གི་ཡོད་མ་ཡོད་དང་། ཅིག་འགྱུར་ཁྱད་རབ་ག་འདྲ་ཐོན་གྱི་ཡོད་མ་ཡོད་ཐོག་ཁོ་ཚོས་ནི་དམིགས་བསལ་རི་སར་ཆི་བྱས་འགོ་བཙུགས་ཚར་འདུག་བ། རི་སར་ཆི་བྱས་འགོ་བཙུགས། ཨ་ནི་འདིའི་སྒང་ལ་ཡང་ད་དུང་སྣོན་པ་ག་རེ་བརྒྱབ་བཞག་ཟེར་ལབ་ཡིན་ན། ད་དེའི་ཐོག་ནས་གང་ལྟར་སྤུ་གུའི་བསམ་བློ་བཏང་སྟངས་དང་ཨ་ནི་གཞན་དག་གང་ལྟར་སྤྱོད་པ་ཡག་རུ་ཕྱིན་པ་ཙམ་མ་རེད། གང་ལྟར་སློབ་གཉེར་གྱི་ཐོག་ལ་ཤུགས་ཐེབས་ཀྱི་འདུག་དེ་གྱིས་དེ་གང་ལྟར་ཅིག་དྲན་པ་བརྟན་པ་དང་། ཨ་ནི་ཅིག་སེམས་དམིགས་པ་གཅིག་ལ་ཡ་ལྷན་ནེ་བཞག་ཐུབ་ཡ་གི་ནུས་པ་ཡོད་པ་དང་། ཨ་ནི་སློབ་སྦྱོང་ལ་གང་ལྟར་ཅིག་དོ་སྣང་ཆེ་རུ་ཕྱིན་པ་དེ་འདྲའི་ཐོག་ནས་ཁྱད་པར་འགྲོ་དུས་ག་ལ། ད་འདི་ཨ་ནི་ད་སློབ་གྲྭ་འགྲོ་བའི་འགོ་མ་བཙུགས་གོང་ནས་བྱུང་ན་སྤུ་གུ་ཆུང་ཆུང་རང་གི་སྐབས་ནས་འགོ་བཙུགས་ཐུབ་པ་ཡིན་ན། ཨ་ནི་གང་ཡིན་ཟེར་ན་ད་སྐུ་མདུན་བཀའ་གནང་ཡ་འདི་དེ་ཚོའི་བཟང་པོའི་ཡོན་ཏན་འདི་གྱིས་དེ་མང་པོ་ཅིག་ང་རང་ཚོ་ལྷན་སྐྱེས་ཀྱི་རང་བཞིན་རེད། སྤུ་གུ་ལ་ཡ་ནི་རང་ཆས་སུ་ཡོད་རེད་བཀའ་གནང་གི་ཡོད་རེད་པ། ད་འདིའི་ཁོ་ཚོས་ཁ་སང་ཉེ་ཆར་ད་ནི་ཁ་སང་ཚོགས་འདུ་ཅིག་སྐབས་ལ་ཡ་ཚན་རིག་པ་ཅིག་གིས་འདིའི་ཐོག་ལ་ཞིབ་འཇུག་བྱས་པའི་གྲུབ་ག་ད་དེ་གི་དེ་སྤྱན་འབུལ་ཞུས་སོང་བ། སྤུ་གུ་ཟླ་བ་6། ཟླ་བ་3། ཟླ་བ་3། ཨ་ནི་ལོ་2་དེ་གི་དེ་ཐོག་ལ་ཡ་ཨ་ནི་ག་ད་རྩེད་མོ་རྩེས་བྱས་ག་ད་ཕན་ཐོགས་བྱེད་མཁན་ལ་ཡ་སྙིང་ཉེ་བ་དང་གནོད་པ་སྐྱེལ་མཁན་ལ་ཡ་རྒྱང་ང་གི་ཁོ་རང་བཞིན་གྱི་དཔེར་ན་སྤུ་གུ་ཟླ་བ་3ལོན་མཁན་གྱི་ལག་པའི་ཐོག་ནས་རང་འགུལ་གྱི་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད་དེ། ནི་མིག་ལྟ་སྟངས་དང་དེ་འདྲའི་གི་ཐོག་ནས་ག་ད་ཕན་ཐོགས་བྱེད་མཁན་ལ་སྙིང་ཉེ་བ་དང་ནི་སེམས་ཉེ་བ་དང་ཕན་ཐོགས་མ་བྱེད་མཁན་ལ་ཡ་ནི་ག་ད་ཅིག་རྒྱང་བ་ཡོད་པའི་གི་རྣམ་འགྱུར་ཐོན་གྱི་ཡོད་པ་ཡིན་ཙང་། ད་ཁོ་ཚོས་ད་སྐུ་མདུན་བཀའ་གནང་བ་ནང་བཞིན་རེད་ཤག་བརྩེ་བ་དང་ནི་ཅིག་གི་ནི་ལྷག་པར་དུ་སྤུ་གུ་ཆུང་ཆུང་ཚོ་ལ་ཡ་ནི་གཞན་དག་ལ་ཡ་རྔན་པ་སྤྲད་རུ་བཅུག་པ་ན་ཁོ་ཚོ་བདེ་སྐྱིད་ཆེ་བ་ཡོང་གི་ཡོད་པ་དེ་གདོང་པའི་རྣམ་འགྱུར་གྱི་ཐོག་ནས་དཔོག་ཐུབ་འདུག་ཁོ་རང་ཚོ་ལ་སྤྲད་པ་ལས་ཁོ་རང་ཚོས་གི་གཞན་དག་ཅིག་ལ་སྤྲད་པས་ན་དེ་ནི་བདེ་སྐྱིད་ཆེ་བ་ཡོད་པ་ཅིག་ཚོར་ཡོང་གི་ཡོད་རེད་ས། དེ་ཚོ་འདྲ་དེ་སྐུ་མདུན་བཀའ་གནང་བ་ནང་བཞིན་རེད་ཤག་ཁོ་རང་ཚོའི་ཞིབ་འཇུག་གི་ཐོག་ནས་ད་ར་སྤྲོད་བྱུང་སོང་། ད་དེ་ཡིན་ཙང་ད་ཨ་ནི་ད་དེ་ཡིན་དུས་ག་ལ་ད་སྤུ་གུ་ཆུང་ཆུང་ནས་ཕ་མས་གསོ་སྐྱོང་བྱེད་སྟངས་སྐོར་ལ་ཡ་ཨ་ནི་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་འདུག་ཟེར་བྱས་ཁོ་རང་ཚོས་བསམ་འཆར་དེ་ཕུལ་སོང་ལ། དེའི་སྒང་ལ་ཡ་ཨ་ནི་ད་ད་ལྟ་འདས་པའི་སྐུ་མདུན་ནས་བཀའ་གནང་བཞག་པ་མང་པོ་ཞིག་ཁོ་རང་ཚོས་གཞི་ལ་བཞག་བྱས་ལག་ལེན་བསྟར་བའི་སྐབས་ལ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། དེ་ཡིན་ཙང་ད་མ་འོངས་པ་ལ་ད་དུང་སྐུ་མདུན་ནས་དེའི་ཐོག་ལ་ལམ་སྟོན་དམིགས་བསལ་ག་རེ་གནང་ཡོད་ཡོད། ཨ་ནི་ཞིབ་འཇུག་བྱེད་དགོས་སའི་གི་གནས་རབ་ག་བ་ཡོད་རེད་ཟེར་དེ་ཚོ་འདྲ་དེ་ཁོ་རང་ཚོས་བཀའ་འདྲི་ཞུས་སོང་། ད་སྐུ་མདུན་ནས་བཀའ་འདྲི་གནང་ཡ་གཅིག་དེ་ཨ་ནི་གང་ལྟར་ཅིག་ ཕ་མ་དབུལ་ཕྱུག་གི་ཁྱད་པར་གྱི་ཐོག་ནས་ཡང་ཅིག་སེམས་བཟང་པོའི་གཤིས་ཀ་དེ་ལ་ཡ་གཞོན་ནུ་དེ་དང་མ་དེ་དང་འདི་ཚོ་ལ་ཁྱད་པར་ཡོད་མ་ཡོད་དང་། ཨ་ནི་འགྲན་སེམས་ཀྱི་ཐོག་ནས་གང་ལྟར་ཁྱད་པར་འགྲོ་གི་ཡོད་མ་ཡོད་དེ་ཚོའི་ཐོག་ལ་ཞིབ་འཇུག་བྱས་ན་ཡག་པོ་མེད་འགྲོ་ཟེར་ནས་བཀའ་གནང་སོང་། ད་གཙོ་བོ་དེ་རེད། ད་ད་ལན་ཝན་ཁུ་ཝར་ཆིབས་བསྒྱུར་གནང་དགོས་ཡ་དེ། གང་ལྟར་ཝན་ཁུ་ཝར་གྱི་ཡུ་ནི་ཝར་སི་ཊི་རང་གི་ཐོག་ནས། མཐོ་སློབ་རང་གི་ཐོག་ནས་དེའི་ཐོག་ལ་དམིགས་བསལ་དོ་ཁུར་བྱས། ཨ་ནི་ད་ལྟ་མཐོ་སློབ་ནང་ལོགས་ལ་ཡ་ཨ་ནི་བྱིས་པ་ཆུང་ཆུང་སྐབས་ལ་ཡ་ཨ་ནི་སེམས་བཟང་པོ་དང་ཨ་ནི་བཟང་པོའི་ཡོན་ཏན་འདི་གི་སྐོར་ལ་ཡ་ཨ་ནི་ཤུགས་ཆེ་ཆུང་ག་འདྲ་ཡོད་མེད་ཀྱི་ཞིབ་འཇུག་བྱས་ཀྱི་སྡེ་ཚན་ཁོ་རང་ལོགས་སུ་བཙུགས་བྱས། ད་དེ་འདྲ་ཡོད་དུས་ག་ལ་འདི་གཅིག་གི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་རེད། གཉིས་ཐད་ནས་ཁ་སང་ད་ལྟ་ཚོགས་འདུ་གཅིག་གི་སྐབས་ལ་ཡ་ཁོ་རང་ཚོ་ཕེབས་ཤག་ས་གནས་ཀྱི་མངའ་སྡེ་འདི་གི་ཨ་ནི་ཤེས་རིག་གི་གང་ལྟར་ལྷན་ཁང་ཁོ་རང་འདི་ནང་ལ་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་གང་ལྟར་གཞུང་འབྲེལ་ཅིག་ཡང་ཆགས་འགྲོ་གི་ཡོད་རེད། གང་ལྟར་ད་དེ་གི་དེ་ད་ཁོ་རང་ཚོ་ག་རེ་ཞུས་སོང་ཟེར་ལབ་ན་ཝན་ཁུ་ཝར་གྱི་ད་ལན་འདི་གང་ལྟར་སྐུ་མདུན་དགོངས་བཞེད་ཡོད་པ་ནང་བཞིན་ཁོ་རང་ཚོ་ལག་ལེན་བསྟར་ཡག་རབ་ཅིག་འགོ་བཙུགས་བྱས་ཨ་ནི་འདི་ནས་དཔེ་མཚོན་རབ་ཅིག་བཟོས་ནས་ཨ་ནི་ས་གནས་གཞན་དག་ལ་ཡང་ཁྱབ་ཐུབ་ཡག་གི་རེ་བ་ཞུ་གི་ཡོད་ཞུས་སོང་ལགས། ད་གོང་ས་མཆོག་གིས་ནང་ཆོས་ཀྱི་ཐོག་ལ་ཡང་སྐུ་ཡོན་རེད་པ་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་པ་དེ་གཅིག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་སློབ་གྲྭ་ཁག་དང་གཙུག་ལག་སློབ་གྲྭ་ཆེན་མོའི་ད་སེམས་ཁམས་རིག་པ་དང་མང་ཆེ་འབྲེལ་བ་ཆགས་ཀྱི་འདུག་ཨ། དེ་འདྲས་ཀྱི་ཐོག་ལ་ཡང་ད་འདུག་སེ་བྱས་བྱས་ཁ་ཤོག་ལ་ལེགས་སྐྱེས་དང་མ་གསུངས་ཏེ་ཕུལ་གནང་དུས། དེ་གཅིག་གི་ད་གཙུག་ལག་ཐུབ་བསྟན་སྦྱིན་པ་ལགས་ཡིན་ན་གཙུག་ལག་སློབ་གྲྭ་མང་པོ་དང་འབྲེལ་བ་ཡོད་རེད། སེམས་ཁམས་རིག་པ་དང་འབྲེལ་བ་ཡོད་རེད་ལ། སེམས་དང་སྲོག་གི་ད་ལྟ་དེ་བསྟི་གནས་ཁང་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་གནང་དུས། བོད་པའི་ནང་ཆོས་ཀྱི་ལྟ་གྲུབ་འདི་རེད་པ། ད་ཕྱི་རྒྱལ་གྱི་སེམས་ཁམས་རིག་པའི་སློབ་གྲྭ་འདི་ཚོའི་སྒང་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་ས་རེད་པ། ད་སང་། ལགས་རེད། ད་ག་ད་སྐུ་མདུན་བཀའ་གནང་གི་འདུག་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་གྱི་སྲོལ་རྒྱུན་གྱི་སེམས་ཁམས་རིག་པ་སྤྱི་དང་ལྷག་པར་དུ་ནང་པའི་གཞུང་ལུགས་ནང་ལོགས་ལ་ཡང་སེམས་ཁམས་རིག་པའི་སྐོར་ལ་ད་བཤད་པ་རྒྱས་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་ད་བོད་ལ་དར་བཞིན་པའི་ནང་བསྟན་གྱི་ཁོངས་གཏོགས་ལ་ཡང་ཚད་མ་རིག་པའི་ནང་ལོགས་ལ་ཡང་བློ་ཡུལ་ལ་འཇུག་སྟངས་དང་རྟོག་པ་དང་རྟོག་མེད་ཀྱི་ཁྱད་པར་དང་དབང་ཤེས་དང་དེ་ཚོའི་འགྲོ་སྟངས་དང་གང་ལྟར་ཅིག་གི་ཤེས་པ་སྐྱེ་ཡོང་དུས་སྒང་ལ་ཤེས་པ་དེ་རྐྱེན་ག་འདྲས་དགོས་ཀྱི་ཡོད་མ་ཡོད་དང་གང་ལྟར་སྒྲ་དང་རྟོག་པ་ཡུལ་ལ་འཇུག་དུས་སྒང་ལ་ཁྱད་པར་ག་འདྲས་ཡོད་མ་ཡོད་དང་དབྱིན་ཇིའི་སྐད་ཆ་དང་མ་སོང་ན་concept ཟེར་ལབ་ཀྱི་རེད་པ། ད་སྒྲ་ཇི་རབ་ཅིག་བློ་ལ་ཆགས་བྱས་དེ་ཚོའི་ཐོག་ནས་དེ་ཚོ་རེད་དེ་བཤད་པ་མང་པོ་ཡོད་རེད། ཚུར་སྣང་ངོ་དེ་མངོན་པའི་ནང་ལོགས་ལ་ཡང་སེམས་བྱུང་གི་འགྲོ་སྟངས་དང་ཉོན་མོངས་པའི་རྣམ་གཞག་དེ་ཚོ་ད་བཤད་པ་རྒྱས་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ད་དེ་གྱད་དེ་སྐུ་མདུན་ནས་བཀའ་ག་རེ་གནང་དགོས་རེད་ཟེར་ལབ་ན། ད་དེ་གྱད་དེ་ག་ད་སྤྱི་བཏང་ནང་ཆོས་ཀྱི་སྡེ་ཚན་ནང་ལོགས་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་ནང་པའི་མཁས་པའི་གསུང་སྐྱོར་གྲས་ལ་ཡོད་རེད། དེ་ཡིན་ནའི་འདི་ཆོས་ལ་ངོས་འཛིན་མ་བྱས་པ་བྱས་བྱས་ཤེས་བྱ་རང་གི་འདུ་ཤེས་བྱས་འདི་ནས་ཚུར་བླངས་ཐུབ་པ་ཡིན་ན་ཏན་ཏན་ཁེ་ཕན་ཡོང་གི་རེད་ཟེར་བྱས་བཀའ་གནང་གི་ཡོད་རེད་ལ། ད་ལྟ་ནུབ་ཕྱོགས་པ་མང་པོ་ཅིག་གང་ལྟར་བོད་ཀྱི་ནང་ཆོས་ཀྱི་མཁས་པ་སྤྱི་དང་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་མཉམ་པོ་ལྷན་བཞུགས་བྱས་བྱས་གང་ལྟར་ཉི་མ་མང་པོ་བསྐྱལ་ནས་བགྲོ་གླེང་བྱེད་དགོས་ཡ་དེ། ཁོ་ཚོ་ཕྱོགས་གཅིག་ནས་མི་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་གང་ལྟར་ཆེ་མཐོང་དང་ཡིད་སྨོན་དུ་ཡོད་རེད། དེ་ཡིན་ནའི་ད་གང་ལྟར་རྒྱུ་མཚན་ལྟེ་བ་དེ་ཁོ་རང་ཚོ་སྒེར་གྱི་ཐོབ་ཐང་ཅིག་གང་ལྟར་ཁེ་ཕན་ཅིག་ཡོད་པ་ཞིག་མཐོང་བྱས། ཁོ་སོ་སོའི་ཚན་རིག་སྡེ་ཚན་དུ་ཕྱུག་པོར་བཏང་གི་ཡོད་པ་དང་། འདི་འདྲའི་གི་ཐོག་ནས་བསམ་བློ་བཏང་བྱས་ནི་ཁོ་དེ་ལྟ་རྟོག་བྱེད་དགོས་རེད་པ། ད་ཤེས་དངོས་གནས་དྲང་གནས་བྱས་ན་འཛམ་བུ་གླིང་ནང་ལོགས་ལ་ཡང་ཆོས་འདི་གང་ལྟར་ཤར་ཕྱོགས་ཀྱི་ཆོས་ལུགས་ཆ་བཞག་པ་ན་ཧིན་དུ་གི་སྡེ་ཚན་འདྲ་མི་འདྲ་མང་པོ་ཡོད་རེད། ཨ་ནི་ཁ་ཆེ་ཡོད་རེད། ད་ཚུར་རེད་དེ་འདི་ཚོ་དོ་སྣང་མ་བྱས་པ་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་པོ་ཉི་མ་མང་པོ་རྒྱ་གར་ས་ཐག་རིང་པོ་ལ་ཕར་བཅར་བྱས་གང་ལྟར་ཚན་རིག་པའི་གང་ལྟར་ཅིག་སྡེ་ཚན་ནང་ལོགས་ན་པྲོ་ཕེ་སར་སྙན་གྲགས་ཡོད་དེ་ཡིན། གཞན་ཁོ་རང་ཚོའི་བོད་ལུང་པ་བསྡད་པའི་སྐབས་ལ་ཡང་མི་ཚོས་ཁོའི་དུས་ཚོད་མ་རག་དེ་ཉིད་ཀྱི་དེ་ཚོའི་ཆེད་མངགས་ཕར་རྒྱ་གར་བཅར་བྱས་ཉི་མ་མང་པོ་མཉམ་ཞུགས་བྱས་བྱས་བགྲོ་གླེང་བྱེད་དགོས་ཡ་དེ་ད་ཁོ་ཚོ་མང་པོ་ཞིག་དེ་ཅིག་ནང་ཆོས་ནང་པའི་གཞུང་ལུགས་ནང་ལ་བཤད་བཞག་པའི་སེམས་ཁམས་རིག་པའི་སྡེ་ཚན་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཅིག་དང་། འདི་གའི་དེ་བཤད་པ་ཙམ་མ་རེད། ཨ་ནི་གང་ལྟར་བློ་སྦྱང་ཡས་ཀྱི་ད་ང་ཚོས་སྒོམ་ཟེར་ལབ་ཀྱི་རེད་པ། ད་བློ་སྦྱང་ཡས་ཀྱི་ཐབས་ཤེས་ཀྱི་མང་པོ་ཞེ་པོ་ཅིག་ཡོད་པ་ཅིག་དང་། ཨ་ནི་ཅིག་ཉོན་མོངས་པ་སོ་སོའི་ངོས་འཛིན་བྱས་པ་ཙམ་དུ་མ་ཟད་པའི་དེ་རྒྱུ་དང་རྐྱེན་ག་འདྲ་བྱུང་གི་ཡོད་མ་ཡིན། ཁོ་ལ་གཉེན་པོ་བསྟེན་དགོས་བྱུང་ན་གཉེན་པོ་བསྟེན་སྟངས་ག་འདྲ་ཡིན་མ་ཡིན། དེ་ཚོའི་ཐོག་ལ་བཤད་པ་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་ད་ནུབ་ཕྱོགས་ཀྱི་ཚན་རིག་གི་སྡེ་ཚན་སྤྱི་དང་ལྷག་པར་དུ་ད་ལྟ་ཅིག་གསོ་བ་རིག་པའི་སྡེ་ཚན་ནང་ལོགས་ལ་ཡ་clinical scientist འདི་ཚོའི་དམིགས་བསལ་ཞིབ་འཇུག་ག་ད་དོ་སྣང་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ནང་པའི་སྙིང་རྗེ་སྒོམ་སྟངས་རེད། དྲན་པ་ཉེར་བཞག་སྒོམ་སྟངས་རེད། དེ་འདྲའི་གི་ཐོག་ནས་ཨ་ནི་སེམས་དམིགས་པ་གཅིག་ལ་རྩེ་གཅིག་ཏུ་ལྷན་ནས་བཞག་ཡས་རེད། སེམས་མར་ལྷིང་མར་འབབ་བྱས་ཞི་བདེ་བསྟེན་ཡས་རེད། དེ་ཚོའི་ཐབས་ཤེས་མང་པོ་བྱེད་དུས་ག་ལ་ད་དེ་ནས་ཚུར་ལེན་བྱས་ག་ གང་ལྟར་ནུབ་ཕྱོགས་པའི་གི་ཚན་རིག་ཁོ་རང་ཚོའི་སྨན་གྱི་སྡེ་ཚན་ནང་ལོགས་ལ་ད་དངོས་སུ་བཅུག་ནས་ཕན་ཐོགས་ཡོད་པ་ར་སྤྲོད་མང་པོ་བྱུང་ཡོད་རེད། དཔེར་ན་མའིན་ཌ་ཕུལ་ནེ་སི་ཞེས་དྲན་པ་ཉེར་བཞག་ཆ་བཞག་པ་ཡིན་ན། དྲན་པ་ཉེར་བཞག་གི་ཐོག་ལ་ཡ་འདས་པའི་ལོ་བཞི་ལྔའི་རིང་ག་ལ་ཡ་ཨ་རི་གཞུང་གི་གསོ་བ་རིག་པའི་སྡེ་ཚན་གྱི་རང་གི་ཐོག་ནས། National ག་འདི་Institute of Health རང་གི་ཐོག་ནས་ས་ཡ་100བརྒལ་བ་བཏང་ཡོད་རེད། ཞིབ་འཇུག་བྱེད་ཡག་ལ། ད་དེ་ཚོ་དེ་ཌི་པི་རེ་ཤན་ཐོག་ལ་ཡ་དཔྱད་པ་བྱེད་ཀྱི་ཡོད་རེད། ཡང་ཆང་དང་དེ་རབ་བསྲེ་སྐྱོན་ཁུངས་ཀྱི་ཐོག་ནས་ཡང་ཅིག་རྫས་ལ་ཡ་ངན་གོམས་ཤོར་བསྡད་པ་དེ་འདྲས་ཀྱི་གསོ་ཡག་གི་དོན་དག་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་གང་ལྟར་ཅིག་དངངས་སྐྲག་ཤུགས་ཆེན་པོ་བྱུང་བའི་རྐྱེན་གྱིས། ཨ་ནི་མི་དངངས་སྐྲག་ནང་ལ་ཡ་བའི་ཅིག་ཟིང་ངེ་བསྡད་དུས་དེ་བསྡད་མཁན་གྱི་ད་ག་ལྷག་པར་དུ་དམག་ནས་ཚུར་ཡོང་མཁན་གྱི་དམག་མི་ཟུར་པ་མང་པོ་ཅིག་ལ་ཡ་PTSD ལབ་ཀྱི་འདུག་བ། འདིའི་གི་གདོང་ལེན་བྱེད་ཡ་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད། ད་མང་པོ་ཞེ་པོ་ཅིག་ད་དྲན་པ་ཉེར་བཞག་གི་ཐབས་དེ་འགོ་བཙུགས་པ་རེད། ད་དེང་སང་བོད་ཀྱི་ནང་པའི་གཞུང་ནས་བཤད་བཞག་པའི་སྙིང་རྗེ་བློ་སྦྱང་སྟངས་གཞི་ལ་བཞག་ནས་གཏན་འབེབས་བྱས་བཞག་པ། ད་ལྟ་སི་ཊེན་ཕོར་ཌི་ལ་ཡ་ངས་འགན་འཁྱེར་བྱས་བཟོ་རྒྱུ་ཅིག་ཡོད་རེད། ཨེ་མོ་རི་ལ་བཟོས་ཅིག་བཟོས་ཡོད་རེད། ད་དེ་གས་དེ་གཞི་ནས་ད་ལྟ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་གས་དེ་ཁོ་ཚན་རིག་གི་སྡེ་ཚན་གཅིག་དང་ལྷག་པར་དུ་གསོ་བ་རིག་པའི་སྨན་གྱི་སྡེ་ཚན་ནང་ལོགས་ནས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ག་ལ། ད་ཁོ་ཚོ་དེའི་ཐོག་ལ་ཡ་ད་དོ་སྣང་བྱེད་དགོས་རྒྱུ་མཚན་གཅིག་དེ་རེད། ད་ཚུར་སྣང་ངོ་དེ་སེམས་ཁམས་རིག་པ་དང་ལྷག་པར་དུ་ཀླད་རྩ་རིག་པ་མཁས་པ་ཚོ་གིས་ད་ནང་པའི་གཞུང་ནས་སེམས་ཀྱི་འགྲོ་སྟངས་དང་རྟོག་པ་དང་རྟོག་མེད་དང་ཨ་ནི་གཅིག་གི་དབང་ཤེས་ཀྱི་ཐོག་ནས་ཨ་ནི་དྲན་པ་ག་འདྲས་ལེན་གྱི་ཡོད་མ་ཡོད་དང་། ད་དེ་ཚོའི་ཐོག་ལ་ཡང་རྣམ་གཞག་མང་པོ་ཅིག་བཤད་ཡོང་དུས་ག་ལ། དཔེར་ན་སྙིང་རྗེ་སྐྱེ་ཡོང་དུས་ག་ལ་སྙིང་རྗེའི་ཆ་ཤས་དེ་ཨ་ནི་གང་ལྟར་གཞན་སྡུག་བསྔལ་བ་ལ་ཨ་ནི་མི་བཟོད་པའི་བློ་ཅིག་ཐོག་ནས་ཨ་ནི་གཞན་སྡུག་བསྔལ་བ་དེ་ལ་ཡང་སྡུག་བསྔལ་དེ་ལ་བྲལ་འདོད་ཀྱི་འདུན་པ་ཅིག་སྐྱེ་གི་ཡོད་པ་དེ་འདྲའི་གི་ཁྱད་ཆོས་བཤད་དུས་ག་ལ། འདུན་པ་དེའི་རྐྱེན་བྱས་བྱས་ཨ་ནི་གཞན་སྡུག་བསྔལ་སེལ་ཡག་གི་ཐབས་ཤེས་ལ་འཇུག་གི་ཡོད་པ་དང་། དེ་འདྲའི་གི་བྱ་བ་དང་བསམ་བློ་བཏང་སྟངས་དང་དེ་ཚོའི་ཐོག་ནས་འབྲེལ་བ་ཡོད་པ་དེ་ནང་པའི་གཞུང་ནས་གསལ་པོ་ཡོད། ད་དེ་ཚོའི་ཐོག་ལ་ཡང་དམིགས་བསལ་དོ་སྣང་བྱས་བྱས་ད་སེམས་ཁམས་རིག་པའི་སྡེ་ཚན་དང་ཀླད་རྩ་རིག་པ་ཚོ་དེ་ཚོ་ཡང་དེའི་ཐོག་ལ་དེ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ག་ལ། ད་དེང་སང་གི་དུས་ཚོད་ལ་ཡང་ཚན་རིག་པ་ཚོས་ཅིག་ནང་པའི་སེམས་ཁམས་རིག་པ་ཟེར་ལབ་དུས་ག་ལ། ད་ཀླད་པ་མཁྲེགས་པོ་ཞེ་པོ་ཅིག་ནས་ཚན་རིག་པ་དེ་ཚོ་ཡིན་ནའི་ལམ་སང་སྐྱོན་བརྗོད་བྱེད་མ་ཐུབ་ཡ་ཅིག་ག་ཚོད་འདིའི་ཐོག་ནས་ཁེ་ཕན་མང་པོ་ཅིག་རག་ཚར་བ། ད་ཁེ་ཕན་མང་པོ་ཅིག་རག་ཚར་དུས་ག་ལ་ཁོང་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཆགས་དུས་ག་ལ། ད་དེ་ལ་ཡ་ཞེ་དྲག་ཞེ་དྲག་གི་ད་སྔས་མ་ཐེ་ཚོམ་ཟ་བསྡད་མཁན་གྱི་ད་དེ་ཐེ་ཚོམ་ཟ་བསྡད་མཁན་དེ་ཚོ་རེད། ད་གནས་སྐབས་རིང་ག་ད་ཁོ་ཁ་མར་བཀག་ཅིག་བསྡད་རྒྱུ་རེད་མ་གཏོགས། ད་ཁོ་དངོས་མཐོང་གང་ལྟར་ར་འཕྲོད་རང་གི་ད་མིག་མཐོང་ལག་ཟིན་རང་གི་ཐོག་ནས་ཁེ་ཕན་ཡོང་དུས་ག་ལ། ད་ནི་འདི་ད་དངོས་གནས་དྲང་གནས་ད་སྐུ་མདུན་གྱིས་བཀའ་གནང་གི་ཡོད་རེད། གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འདི་གི་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གཅེས་ནོར་ཆགས་བསྡད་ཡོད་རེད། ད་དེ་དངོས་གནས་དྲང་གནས་ང་རང་ཚོ་བོད་པ་ཚོས་གང་ལྟར་དཔེ་ཆའི་ནང་ལོགས་བཞག་པ་ཙམ་མ་ཡིན་པ་དེའི་ཤེས་ཡོན་འདི་གི་ད་མི་རབས་ནས་མི་རབས་གདན་ས་གྲྭ་ཚང་ཁག་དང་ཨ་ནི་བཤད་གྲྭ་ཁག་ཚོ་ལ་ཡ་གང་ལྟར་མི་རབས་ནས་མི་རབས་སྦྱངས། ཨ་ནི་རྣལ་འབྱོར་པ་ཚོ་གི་སྒོམ་རྒྱག་མཁན་ཚོ་སྒོམ་རྒྱབ་བྱས་དེ་འདྲའི་གི་ཐོག་ནས་ད་བོད་ད་དེང་སང་དངོས་གནས་དྲང་གནས་བྱེད་མཁན་ད་བོད་པ་ལ་ཡ་ད་ནུབ་ཕྱོགས་ཀྱི་གང་ལྟར་ཅིག་ཆེ་མཐོང་ཡོད་དེ་ཉིད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་པའི་རིག་གཞུང་ཟེར་ལབ་དུས་ག་ལ་ཡ་ཆེ་མཐོང་བྱེད་དགོས་ད་རྒྱུ་མཚན་རྩ་བ་དེ་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ལགས། རེད། ད་གཙོ་བོ་ང་རང་ཚོའི་ནང་པའི་གཞུང་ལུགས་དེ་ཕྱུག་པོ་ཞེ་པོ་ཅིག་ཡོད་པ་བྱས། དེའི་སྒང་ལ་ཡ་གཞུང་ལུགས་དེ་མར་ཅིག་གི་མང་ཚོགས་ལ་ཁྱབ་སྤེལ་གནང་མཁན་གྱི་སྐུ་ཡོན་དེ་ཡང་མཁྱེན་རྒྱ་ཆེན་པོ་ཞེ་པོ་ཡིན་པ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་འདྲ་ཡིན་པའི་ཐོག་ནས་ད་ནུབ་ཕྱོགས་པ་ཚོས་བོད་པའི་ནང་ཆོས་ནས་ཁེ་ཕན་དེ་མཐོང་ནས་འདི་ཅིག་ད་སྤྱི་ཚོགས་ཀྱི་ནང་ལ་ཡ་མར་ལག་ལེན་དངོས་སུ་བསྟར་ཡ་དེ་འདྲ་ཅིག་འགོ་བཙུགས་བྱས། ཨ་ནི་དེའི་ཐོག་ལ་ཡ་ནས་ཨ་ནི་༸གོང་ས་མཆོག་གིས་ཐུགས་འགན་ཧ་ཅང་ཆེན་པོ་བཞེས་གནང་བྱས་རེད་པ། ད་དེ་རྒྱ་ཁྱབ་ཆེན་པོ་འགྲོ་གི་རེད། བྱས་ཙང་ད་ད་རེས་དུས་ཚོད་ཀྱི་ཆ་ནས་ད་བཀའ་མོལ་ཞུས་ཏེ་ད་ག་མཚམས་འཇོག་ཞུ་གི་ཡིན། ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཡིན་ན་དངོས་གནས་ད་བཀའ་མོལ་ཞུས་པ་ཡིན་ན་ད་དཔེ་ད་དངོས་གནས་ཉི་མ་མང་པོ་བཟུང་ཡ་ཡོད་ཀྱི་རེད་ར། དེའི་ཐོག་ལ་ཡ་ཞེ་པོ་སྦྱངས་པ་ཆེན་པོ་རེད། ཡིན་ནའི་ད་རེས་ཅིག་དངོས་གནས་དུས་ཚོད་ཐུང་ཐུང་འདིའི་ནང་ལ་དངོས་གནས་ཅིག་སེམས་ཁམས་རིག་པ་དང་ཕྱི་རྒྱལ་གྱི་མིས་ང་ཚོའི་ནང་ཆོས་ལ་ཡ་ལྟ་སྟངས་འདི་གསལ་པོ་ཅིག་འགྲེལ་བཤད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། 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 རྣམ་པ་ཚོས་དེ་རིང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་གསང་གསུམ་གྱི་མཛད་འཕྲིན་ཞེས་པའི་གླུ་གཞས་ཤིག་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན།